ཨོ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་དེ་རིང་འདིར་ཅིག་ཡང་བརྙན་ཐུང་འདིའི་བརྒྱུད་ནས་ཚིག་ཁ་ཤས་ཅིག་ཡང་ཞུ་འདོད་བྱུང་སོང་། དེ་རིང་2023གི་སྤྱི་ཟླ་དང་པོའི་གི་རེས་གཟའ་དང་པོ་རེད་པས། དེ་ནི་གཉིས་པ་ཡིན་པ་ཡིན་དགོངས་དག 2023སྤྱི་ཟླ་2པའི་ཚེས་1། རེས་གཟའ་ལྷག་པ། ལྷག་དཀར་འཁེལ་བསྡད་ཀྱི་འདུག་ད་རྒྱ་གར་ལ་གཟའ་ཕུར་བུ་ཆགས་ཚར་རེད་པ་བྱས། ང་ཚོ་འདི་དགོངས་དག་རེད། ཨོ་ད། ཁ་སང་ངས་བརྙན་ཐུང་མང་པོ་ཞིག་བཟོས་པ་ཡིན། དེ་དོ་སྣང་ཤར་གནང་སོང་། མི་འདུག་རྒྱབ་སྐྱོར་གནང་ཡ་ལ་སོགས་པ་ད་གང་ལྟར་ཅིག་གི་འབྲེལ་བ་བྱས་ཡོང་མཁན་གནས་ཚུལ་མང་པོ་མཁོ་སྤྲོད་བྱས་མཁན་མང་པོ་འདུག་བཀའ་དྲིན་ཆེ་ཞུ་ཡས་ཚང་མ་ལོ་ལ་ཡ། ད། ད་སྐད་ཆ་འདི་རེད། ལྷ་རྒྱ་རི་ལབ་དགོས་པ་ད་ང་ཚོས་ལྷ་རྒྱ་རི་ཟེར་མཁན་དེ་གི་ད་ལྷ་རྒྱ་རི་ཡིན་ན་རེད། གླང་རྒྱ་རི་ཡིན་ན་ད་གང་ལྟར་ཅིག་གླང་རྒྱ་རི་ལབ་ན་ལེམ་ས་རེད་ཕལ་ཆེར་རེད་བ། ལྷ་རྒྱ་རི་ད་མ་རེད་ཤག་གླང་རྒྱ་རི་ཟེར་ལབ་འགྲིག་ས་རེད་ད། དེ་འདྲ་ཅིག་གི་ད་ངས་སྐད་རྒྱབ་དགོས་དེ་རེད། ད་མི་སྒེར་པ་བྱས་ན་ཁ་སང་སྔན་མ་ནས་ཞུས་ཚར། མི་སྒེར་པ་བྱས་ན་ཁྱད་པར་མི་འདུག་རེད་བ། བོད་མི་སྒྲིག་འཛུགས་ཀྱི་ད་རྐུབ་བཀྱག་ཅིག་སྒང་ལ་བསྡད། དེའི་གླ་ཆ་ལེན། དེའི་ཕྱོགས་སྐྱོད་ལ་ཕྱིན་ཅིག་འགྲོ་སོང་བཏང་ཅིག་ཕྱོགས་སྐྱོད་ལ་བཏང་ནས་བོད་མི་སྒྲིག་འཛུགས་ཀྱི་ཚབ་བྱས་ནས་གདོང་པ་འཁྱེར་ཅིག་སྐད་ཆ་བཤད་མཁན་དེ་གི་མི་དེ་གིས་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་མེད་ཟེར་གོ། ད་ལས་འགྲིག་གི་འདུག་རེད་བ། མཚན་སྨད་ཞུས་མེད་པ་རྒྱལ་བ་རིན་པོ་ཆེ་ཞུ་བ་ཅིག་ད་ཡི་དཔེ་ད་དཔེ་ད་ཞུ་བ་ཅིག་ཡོད་ཟེར་གོ། ད་གུས་བརྩི་བྱེད་མཁན་ཅིག་ཡིན་ཟེར་འགྲིག་གི་འདུག་རེད་བ། ད་ཡིན་པ་ཆ་བཞག་ད་རྒྱལ་བ་རིན་པོ་ཆེ་གི་དགྲ་ལ་ཡ་དགྲ་བོ་ལ་ཡ་ད་སྙིང་རྗེ་དང་བྱམས་སྙིང་རྗེ་གི་སྲིད་བྱུས་ཟིན་པ་རེད་ཟེར་གཅིག་བྱས། གཉིས་པ་དེ་ལ་དེ་འདྲའི་གཅིག་ལ་ཡིད་ཆེས་བྱེད་མཁན་གང་ཟག་མང་པོ་ཅིག་ཡོད་རེད། ང་དེ་ལ་ཧ་ཞུ་བ་ལས་ཀྱི་འདུག་ཟེར་བ་སྐད་ཆ་འདི་རེད། ད་སྐད་ཆ་རྡོག་རྡོག་དེ་རེད་བ། ད་མཚན་སྨད་ཞུ་མེད་ཟེར་བ་རེད་བ། ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ད་ཞུ་བ་བརྩི་བཀུར་ཡོད། ཞུ་བ་ག་བཅོ་བརྒྱད་ཡིན། སྙིང་ཐག་པ་ནས་དཔེ་ད་མགོན་སྐྱབས་ཡིན། དཔུང་གཉེན་ཡིན། བླ་ན་མེད་པ་ཡིན་ཟེར་གོ་རེད་བ། ཨ་འདྲའི་ལབ་མཁན་མི་གཅིག་གིས་རེད་བ། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ད་བཅའ་ཁྲིམས་གཏན་ལ་བཅའ་ཁྲིམས་ཀྱི་ད་དོན་ཚན་དང་པོའི་ནང་ལ་ཡོད་བསྡད་པའི་གི་མགོན་སྐྱབས་དཔུང་གཉེན་མཚོན་རྟགས་ད་ང་རང་ཚོ་གི་ད་གཅིག་སྒྲིལ་གྱི་མཚོན་རྟགས་ཟེར་དགོས་རེད། ངོ་བོ་ཟེར་དགོས་རེད། ད་སློབ་སྟོན་པ་ཟེར་དགོས་རེད། བླང་དོར་ལམ་སྟོན་པ་ལམ་སྟོན་པ་ཟེར་དགོས་རེད། དེ་འདྲ་གཅིག་ལ་ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་མ་ད་འགྲེལ་བཤད་རབ་དང་རིམ་པ་བསྐྱོན་ཚར། ད་སྐྱབས་མགོན་རིན་པོ་ཆེ་གིས་ད་མང་པོ་བསྐྱོན་ཚར་རེད། རེད་བ། དང་པོའི་ང་ཚོས་མགོ་སྐོར་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་མགོ་སྐོར་མ་ཐེབས་པ་བྱེད་ཨ། མགོ་སྐོར་མ་ཐེབས་པ་བྱེད་ཨ་ཟེར་བྱས། རེད། རང་བཙན་ལེན་ཆོག་གི་རེད། རང་བཙན་ལེན་ན་ག་འདྲས་སེ་ལེན་ག་རེད་བ། གཅིག་འདི་རེད། ད་སྐད་ཆ་འདི་རེད་བ། ད་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ད་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དེ་འདྲའི་གི་དབུ་མའི་ལམ་ཟེར་བའི་སྲིད་བྱུས་གལ་ཆེན་པོ་འདི་ལ་ཡ་ཡིད་ཆེས་མེད་མཁན་མི་གཅིག་ད་སྤྱི་འཐུས་གྲོས་ཚོགས་སྒང་སླེབས་ཡོད་རེད་ད། སྐད་ཆ་འདི་རེད། ད་ང་ཚོ་མི་མང་གིས་བསམ་བློ་བཏང་དགོས་ཡ་ཅིག་དེ་རེད་བ། ད་དེ་འདྲའི་གི་སྤྱི་འཐུས་གཅིག་ལ་ད་ལྟའི་སྤྱི་འཐུས་དེ་འདྲའི་གཅིག་ལ་དཔེ་ཞུ་བོ་ཅིག་རེད་ཟེར་ནས་ད་དཔེ་ད་རྒྱབ་སྐྱོར་བྱས་ནས་དཔེ་ད་ཞུ་བོ་གཅིག་རེད་བསྟོད་ར་བཏང་ཅིག་འགྲོ་བསྡད་མཁན་མི་དེ་གི་དེ་སུ་རེད་འདུག་ལྟ་ད། ངས་ནམ་རྒྱུན་བཤད་ཀྱི་འདུག་ཨ། ངན་པ་སླར་གསོ་ཟེར་དེ་མི་མགོ་ལུག་མ་ཚང་མཁན་དེ་འདྲའི་ཁ་ཤས་ཤིག་མར་ཐོན་ཅིག་ད་གང་ལྟར་དེ་རྒྱབ་སྐྱོར་འགྲོ་བསྡད་ཀྱི་འདུག་ཨ། འོ་སྐད་ཆ་དེ་རེད། ད་ངས་བཤད་དགོས་ཡ་དེ། མི་དེ་གི་དེ་དམ་ཚིག་ཉམས་པའི་མི་རེད། ལྷག་པར་དུ་ཉིན་ཞག་ཁེ་ན་ཌ་ལ་བསྡད་མཁན་གྱི་ཁ་ལས་པ་ཅིག་འདུག་ཨ། གཏོར་མ་ཡེ་ཤེས་ཟེར་མཁན་འདི་གིས། རེད་བ། ཡབ་གཞིས་ཚང་ཟེར་ནས་མིང་འབོད་སོང་ཨ། ག་རེ་བཤད་སོང་། ད་མི་ག་འདྲ་ཞིག་སླེབས་སོང་། ད་ལྟའི་ཁོ་རའི་ཁ་ནས་མར་བཤད་ཀྱི་ཡོད་རེད། ངས་བཤད་ཀྱི་ཡོད་མ་རེད། མཁས་པ་མང་པོ་ཅིག་གིས་དེ་འདྲ་བཤད་ཀྱི་ཡོད་རེད་ཟེར་ནས་གང་ལྟར། ཡབ་གཞིས་ཚང་ཟེར་ནས་རྒྱལ་བ་རིན་པོ་ཆེ་བཤད་ཀྱི་ཡོད་རེད་བ། དེ་འདོད་པ་མེད་པའི་རྣམ་འགྱུར་སྟོན་ནས་གང་ལྟར་དཔེ་མི་གཅིག་གི་སེམས་མི་ཚང་གསུམ་གྱི་སེམས་དེ་ཡོད་ཟེར་ནས་དེ་འདྲ་བཤད་མཁན་མི་གཅིག་གིས་ད་ད་ལྟ་རྒྱབ་སྐྱོར་བྱས་ཡོང་གི་འདུག་བ། རེད་བ། འོ་དེ་ངས་ཟེར་མཁན་གྱི་འདི་རེད་རྒྱུ་མཚན་དེ། མི་རྩ་མ་ཚང་བ་མང་པོ་ཅིག་རུག་རུག་བྱས་ནས་ད་ངན་པ་སླར་གསོ་དེ་གི་དེ་རུག་རུག་བྱས་ནས་ཞུ་བ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཡ་དེ། དེ་ལ་ང་ཚོ་ཧ་ལས་ཀྱི་མི་འདུག་བྱས་ཙང་སྐད་ཆ་འདི་རེད་ད། རེད་བ། བྱས་ཙང་ད་ལྟའི་གི་ལྷ་རྒྱ་རི་ཡིན་ཟེར་མཁན་འདི་གི། རེད་བ། མིང་འཁྱེར་བསྡད་མཁན་དེ་འདྲ་ཅིག་གིས་སྤྱི་འཐུས་གྲོས་ཚོགས་རྐུབ་བཀྱག་སྒང་ལ་བསྡད་ནས། སྐད་ཆ་ག་རེ་བཤད་ཀྱི་འདུག་ངས་ཁ་སང་དང་པོ་ནས་སྐད་འདི་བརྒྱབ་ཡོད་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མེད་པ་ཆ་བཞག་བཞག་ཤོག་ཕར་ཟེར་བ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མེད་ན། དེ་འདྲ་བཤད་ནས་འགྲོ་ན་འགྲིག་བསྡད་ཀྱི་ཡོད་རེད་པས། རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་དཔེ་ད་སྲིད་བྱུས། སྤྱི་མོས་ཀྱི་གཏན་ལ་ཕབ་བྱས་སྲིད་བྱུས་དེ་འདྲ་ཞིག་ཕར། ལོག་པ་བཤད་འགྲོ་ན་འགྲིག་གི་ཡོད་རེད། མི་མང་མགོ་སྐོར་བཏང་འགྲོ་ན་སྐད་བཤད་འགྲིག་གི་ཡོད་རེད་པས། དེ་འདྲ་བཤད་འགྲིག་བསྡད་ཡོད་རེད་པས། བ་དེ་འགྲིག་གི་ཡོད་མ་རེད་བ། ད་དེ་འགྲིག་གི་ཡོད་མེད་ཚོ་ད་བསམ་བཏང་ད། གཅིག་དེ་རེད། གཉིས་པ་དེ་ད་ལྟ་གི་གལ་ཆེ་ཤོས་གཅིག་ལ། 2016ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཞེ་པོ་བྱུང་ནས། བཀའ་ཟུར་དང་སྤྱི་འཐུས་ཚོགས་གཙོ་ཟུར་པ་ཁག་དང་ད་མང་པོ་ཅིག་བཀའ་བློན་ཟུར་པ་མང་པོ་ཅིག་ཡར་མཇལ་ཁ་བཅར་བའི་སྐབས་ལ་བཀའ་སློབ་ག་རེ་གནང་ཡོད་རེད། ད་བཀའ་སློབ་ཚང་མ་ལབ་མི་དགོས་ཤིག་ངས། དུམ་བུ་གཅིག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས། ད་ང་ཚོའི་གི་སྤྱི་འཐུས་ནང་ལ་ཡ་སྤྱི་མོས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་གཏན་ལ་ཕབ་པའི་སྐད་ཆ་མ་རེད་པས། ད་དེང་སང་རང་བཙན་རྩོད་མཁན་དེ་འདྲ་སྤྱི་འཐུས་ནང་ལ་ཡོང་བྱས་ད་ག་སྐད་རྒྱག་གི་འདུག་ད་དེ་ག་རེ་རེད་ཟེར། ཨ་ནི་ཅིག་བཀའ་གནང་ཡོད་རེད་བ། དེ་སྐྱབས་མགོན་ཐུགས་ཕམ་བྱུང་ནས་གསུངས་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ཡིད་ཆེས་ཡོད། ཞུ་བོ་ཁག་18་ཡོད་པའི་དགོངས་འཆར་སྤེལ། ཞུ་བོ་ཡིན་བརྟན་བཞུགས་འབུལ་དམིགས་སུ་བཟོ་ག་བྱེད་ག་བྱས་མ་གཏོགས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་རྒྱུ་མཚན་དང་ཡང་དག་པ་བཅས་པ་བྱས་ནས་མ་གསུངས་བཞག་རྒྱུ་འདི་ལ་འགྲེལ་བཤད་ལོག་པ་རྒྱག་གི་འདུག་བ། བྱམས་སྙིང་རྗེ་གི་སྲིད་བྱུས་ལབ་བཤད་ཡོང་གི་འདུག་བ། ཧ་ལམ་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་མགོ་སྐོར་ཐེབས་པའི་བཟོ་འདྲ་སྐད་བཤད་ཀྱི་འདུག་བ། དེ་སྙིང་རྗེ་དེ་མགོ་ལོག་རེད་འདུག་བཤད་ཀྱི་ཡོད་རེད་བ། ད་གང་ལྟར། འདི་ལ་ཡིད་ཆེས་བྱེད་མཁན་ཚོ་དཔེ་འདི་ཡིད་ཆེས་བྱེད་མཁན་མང་པོ་ཅིག་ཡོད། འདི་གི་འདི་ང་ཧ་ལས་ཀྱི་འདུག་ས། འདི་དཔེ་འདི་གི་འདི་ནོར་རེད་ཟེར་གྱི་ཡོད་རེད་བ། ད་གང་ལྟར། ང་འདི་ལ་ཡིད་ཆེས་མེད་ཟེར་བ་འདི་རེད་བ། ད་གང་དོན་དག་ཡིན་འདི་རྒྱལ་བ་རིན་པོ་ཆེ་ཡིད་ཆེས་མེད་ཟེར་སྐད་ཆ་འདི་རེད་ལབ་སོང་བ། རེད་བ། གྲོས་ཚོགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ཁྲིམས་བཟོ་མཁན་ཡིན་གང་ཟག་ཅིག་གིས་ཁྲིམས་ཀྱི་སྒོ་དོན་ཚན་དང་པོའི་ནང་ལ་རྒྱལ་བ་རིན་པོ་ཆེ་མགོན་སྐྱབས་ཡིན། མཚོན་རྟགས་ཡིན། དཔུང་གཉེན་ཡིན། བླང་དོར་ལམ་སྟོན་པ་ཡིན་ཟེར་མཁན་ཁས་ལེན་མཁན་མི་གཅིག་གིས་ད་དེ་འདྲ་བཤད་འགྲོ་བསྡད་ཡོད་རེད། དེ་ག་བ་ལས་རེད། སྐད་ཆ་འདི་རེད། ད་ངས་འདི་རྐུབ་བཀྱག་བསྡད་མེད་ན་མི་གཅིག་ག་རེ་བཤད་ན་ཁོ་ཁྱད་པར་ཡོད་མ་རེད། སྐད་ཆ་འདི་རེད་ད། རེད་བ། བསམ་བློ་ཡག་པོ་བཏང་དང་། ང་ཚོ་མི་མང་གིས་བསམ་བཏང་དང་། ངས་དཀྲུག་ཤིང་རྒྱག་གི་འདུག་ག་རེ་བྱེད་ཀྱི་འདུག་ངས་དུམ་བུ་གཏུབ་ནས་ངས་བཟོ་རྒྱུ་མ་བྱུང་ད། མི་གིས་བཏང་ཡོད་ཏག་ཏག་སྐོར་ར་བཤད་འདུག་བ། མི་གིས་ཀྱང་བཤད་པ་དེ་མ་ཏག་ཏག་བཏང་ཡོང་གི་འདུག་བ། མི་གིས་གནད་འགག་གནད་འགག་དེ་གི་གཏུབ་ནས་མ་བཏང་ཡོང་གི་འདུག་བ། གནད་འགག་འདི་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མེད། ཁ་བཏང་མེད་ན་ག་རེ་བཤད་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་མ་རེད་བ། རེད་བ། འོ་འདིར་གནད་འགག་གི་སྐད་ཆ་ད་ལྟ་ངས་བཤད་དགོས་ཡ་གི་ད་ག་ད་རྒྱུ་མཚན་དུ་སྐད་རྒྱབ་དགོས་ཡ་གི་གནད་འགག་འདི་རེད། ང་ཚོ་མི་མང་གིས་བསམ་བཏང་དགོས་ཀྱི་འདུག་མི་མང་གིས་དེ་ག་དེ་སྟངས་འཛིན་བྱེད་དགོས་ཡ་ཅིག་མ་འོངས་པ་ལ་མི་དེ་འདྲའི་བཟོ་འདྲ་དེ་འདྲའི་མགོ་ཀླད་སྟོང་བཟོ་འདྲ་ག་གི་མགོ་མ་ཚོས་མཁན་དེ་འདྲའི་སྤྱི་འཐུས་ནང་ལ་ཡ་སྐྱེ་རྒྱུ་མི་འདུག་ད། གཅིག་དེ་རེད། གཉིས་ནས་ད་ཡིན། ད་ལྟ་ང་ཚོ་འདི་ད་ག་རེ་ཟེར་དགོས་རེད། ང་ཚོ་ད་ནད་ཡམས་ཀྱི་ཁྱབ་བསྡད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ལོ་གསར་ཚེས་པ་1་ལ་ཡ། དཔལ་ལྡན་ལྷ་མོ་ལ་ཡ་ད་གང་ལྟར་འཕྲིན་བཅོལ་ཞིག་བརྩམས་གནང་ཡོད་རེད། རེད་བ། འཕྲིན་བཅོལ་འདིའི་ནང་ལ་ལས་གཞི་གི་འཕྲིན་བཅོལ་འདིའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་མི་གའི་འོག་དེ་ལ་ཡ། མ་ཧཱ་ཙི་ནའི་སྐྱེ་འགྲོ་ཀུན། ཡང་དག་ལམ་དུ་འགོད་པ་ཡི། བདག་གི་སྲས་བཅས་རྒྱལ་བའི་ལས། མྱུར་དུ་སྒྲུབས་ཤིག་མ་གཅིག་ཀྱེ། ཟེར་ནས་དཔལ་ལྡན་ལྷ་མོ་ལ་ཡ་དེ་འདྲ་ཅིག་ཡ་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་དམ་ཅིག་ཞུས་གནང་ཡོད་རེད། རེད་བ། མ་ཧཱ་ཙི་ནའི་སྐྱེ་འགྲོ་ཀུན་ཟེར་དུས་མ་ཧཱ་ཙི་ནའི་ཟེར་དུས་རྒྱ་ནག་ལ་ཟེར་གྱི་ཡོད་རེད། དེ་འདྲའི་གི་མ་ཧཱ་ཙི་ནའི་སྐྱེ་འགྲོ་ཀུན་སྐྱེ་འགྲོ་ཐམས་ཅད་ལ་ཟེར་བ་ད་ག་ད། ཡང་དག་ལམ་དུ་ལོག་པ་ཡི། ཨ་ནི། ག་ད་ག་ཡང་དག་སྲས་བཅས་རྒྱལ་བའི་ལས་མྱུར་དུ་སྒྲུབས་ཤིག་ད་ག་ད་དཔལ་ལྡན་ལྷ་མོ་ག་ད་ལམ་ལོག་པ་ལ་མ་འགྲོ་བ་ག་ད་ཡང་དག་པའི་ལམ་ལ་འགྲོ་ད་བ་སྲས་བཅས་རྒྱལ་བའི་གི་ད་ག་ད་ཅིག་ཐུགས་བཅུད་དེ་འདྲའི་གི་ད་ག་ད་མྱུར་དུ་སྒྲུབ་མྱུར་དུ་སྒྲུབ་དགོས་ཀྱི་འདུག་དཔལ་ལྡན་ལྷ་མོ་ཁྱེད་རང་གི་ད་སྒྲུབ་དགོས་ཀྱི་འདུག་ཟེར་ནས་བུ་ད། སྐུལ་མ་གནང་ཡོད་རེད། རེད་བ། ཡང་དག་ལམ་དུ་འགོད་པ་ཡིས། ཡང་དག་ལམ་དུ་འགོད་དགོས་ཀྱི་འདུག་བདག་གིས། ད་སྲས་བཅས་རྒྱལ་བའི་ལས་ས་ག་ད་ད་ག་ད་པའི་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ག་ད་ཐུགས་དམ་གནང་། ཐུགས་དམ་ཞུ། སྨོན་ལམ་སྐྱོན། དཔལ་ལྡན་ལྷ་མོ་ལ་ད་ག་ད་བྱེད་དགོས་ཀྱི་འདུག་ཟེར་ནས་པ་དེ་འདྲ་ཞིག་ག་དེ་འདྲ་གི་ད་ཐུགས་སྨོན་གནང་ཡོད་རེད། རེད་བ། འདི་སྲིད་བྱུས་ཅིག་མ་རེད་བ། འདི་ཡང་སྲིད་བྱུས་ཅིག་ག་བཤད་ཀྱི་ཡོད་མ་རེད་བ། འདི་དཔལ་ལྡན་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ནང་ཚུད་བསྡད་པ་ཞིག་རེད་བ། འདི་ག་དེ། དཔེ་དེ་རྒྱ་ཆེན་པོ་ཞེ་པོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ཆེན་པོ་ཞེ་པོ་ཅིག་དཔེ་འཛམ་བུ་གླིང་ཁོ་རང་ཞི་བདེ་བསྐྲུན་ཡག་གི་གང་ལྟར་སྲིད་བྱུས་གལ་ཆེན་པོ་ཞེ་པོ་ཅིག་དཔེ་ལས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མང་པོ་ཅིག་གིས་མགོ་ཚོས་ཀྱི་ཡོད་མ་རེད། ད་ག་དོན་དག་འདི་རེད་ད། རེད་བ། སྐད་ཆ་མ་ཁ་ཐུག་རྡོག་རྡོག་རེ་བཤད་པ་ཡིན་ན། ད་ཆོས་ཕྱོགས་ལ་མ་སྦྱར་ནས་བཤད་པ་ཡིན་ན་དཔེར་ན་དབུ་མ་ཐལ་འགྱུར་བའི་གི་ལྟ་བ་འདི་དཔལ་ལྡན་ཟླ་བ་གྲགས་པའི་གི་ད་མགོན་པོ་ཀླུ་སྒྲུབ་ཀྱིས་ཕར་གསོལ་བའི་དབུ་མ་ཟེར་ན་མི་འདུག་ག་ད་འཁོར་ལོ་བར་པ་ནས་མར་གསུངས་བསྡད་པའི་གི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་འདི། ལྟ་བ་ཟེར་ན་མི་འདུག་དཔལ་ལྡན་ཟླ་བ་གྲགས་པའི་གི་སྲོལ་བཏོད་པའི་གི་ད་དབུ་མ་ཐལ་འགྱུར་བའི་གི་ལྟ་བ་འདི་མང་པོ་ཅིག་གི་བློ་ནང་འགྲོ་ཤོང་གི་ཡོད་མ་རེད། སྐད་ཆ་འདི་རེད་ད། འདི་འདྲ་བོ་འདྲ་བོ་ཆགས་བསྡད་ཡོད་ད་བྱེད་སྟངས་འདི། རེད་བ། འོ་དེ་འདྲ་ཅིག་དེ་རེད་ད། ངས་དེ་ཞུ་སྐད་རྒྱབ་དགོས་ཡ་དེ། འདུག་མི་མང་ཚོ་གཟིགས་དང་། མོས་སྐད་ཆ་ག་རེ་བཤད་འདུག་མ་ན་མ་ཕྱིན་བྱས། རེད་བ། སྐད་ཆ་བཤད་ཡ་གི་འགྲོ་སོང་སུས་བཏང་གི་འདུག་ག་འདྲ་སུས་ཚབ་བྱས་ནས་ཡོང་ཤག་སྐད་ཆ་ག་རེ་བཤད་ཀྱི་འདུག་འོ་དེ་རེད་ད། ངས་བཤད་དགོས་ཡ་རྒྱུ་མཚན་དེ་སྐད་རྒྱབ་དགོས་ཡ་དེ། གཅིག་བྱས། ད་གཉིས་པ་དེ་ལ་འདི་ལས་གལ་ཆེ་ཞིག་དེ། ད་ལྟ་ང་ཚོ་གི་གྲོས་ཚོགས་ནང་ལ་བསྡད་བསྡད་མཁན་གྱི་མདོ་སྟོད་ཀྱི་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་དེ་ལྷ་རྒྱ་རི་ཡིན་ཟེར་མཁན་གྱི་རྣམ་རྒྱལ་སྒྲོལ་དཀར་ལ་སོགས་པ་དེ་འདྲས། ད་མི་དེ་ཚོའི་རིགས་དེ། རེད་བ། ད་ལྟ་ཨ་རིའི་སྤྱི་འཐུས་གཉིས་ད་ཕལ་ཆེར་ཚོས་འགྲིག་གི་བ། ད་དེ་གས་དེ་ཡར་སླེབས་ཡོང་དེ་གས་དེ། བསམ་བློའི་ནང་ལ་རང་བཙན་གྱི་ལྟ་བ་འཁྱེར་ནས། དོན་དག་ཡང་སྙིང་དེ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་རྐུབ་ལ་ཡར་འཛུལ་ནས་འདི་གི་མཉམ་དུ་བསྡད་ནས། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ད་གང་ལྟར་བའི་གཏོར་བཤིག་བཏང་ཡ་འདི་ལ་ཕར་ད་སུན་པོ་བཟོས་ནས་རྒྱལ་བ་རིན་པོ་ཆེ་གི་ད་དབུ་མའི་ལམ་སྲིད་བྱུས་བཏོན་བཞག་པ་འདི་ལམ་དུ་མ་འགྲོ་ཡའི་ཆེད་དུ་ད་རྐུབ་བཀྱག་ནང་བསྡད་ནས་གང་ལྟར་སུན་པོ་བཟོ་ཡ་གི་དཀྲུག་ཡ་གི་ཆེད་དུ་གཅིག་དེ་རེད། ལྷག་པར་དུ་ ད་ལྟའི་གི་ད་ལས་ཐོག་སྲིད་སྐྱོང་སླེབས་ནས་འདི་གི་ད་བཀའ་བློན་བདམས་པའི་སྐབས་ལ་བཀའ་བློན་ཡར་འགྲོ་མ་ཆོག་ཡ། དེ་ནས་ཅིག་ཁྲིམས་ཞིབ་པ་མ་བདམས་ཡ། ད་ག་ད་ཅིག་རྐང་བཙུགས་ནས་སྦོ་ལུག་ཡ་གི་བོད་མི་སྒྲིག་འཛུགས་དེ་སྦོ་ལུག་ཡ་གི་ལས་ཀ་ཅིག་བྱེད་བསྡད་ཀྱི་འདུག་བ། འདི་ག་རེ་སྟོན་གྱི་འདུག་པ་འདུག་ལྟ་ཡོང་དུས་ག་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་བཏོན་བཞག་པའི་གི་བར་ཅིག་རྒྱ་ནག་མཉམ་དུ་ལ་བར་གྲོས་མོལ་གནང་ནས་པའི་རྒྱ་ཆེན་པོ་ཞེ་པོ་ཅིག་ཕེབས་པའི་སྐབས་ལ་འདི་གི་རྐང་བཙུགས་ནས་ག་ད་མ་ད་འདི་ལ་ཡ་འགོག་རྐྱེན་བཟོས་ནས་བར་ཆད་བཟོས་ནས་འགྲོ་བསྡད་ཀྱི་འདུག་བ། ད་ངས་སྐད་རྒྱབ་དགོས་ཡ་དེ། གདན་ས་ཁག་གི་ད་གྲྭ་པ་དེ་གི་མང་པོ་ཅིག་གི་ད་ཁམས་ནས་ཡོང་བསྡད་མཁན་གྲྭ་པ་མང་པོ་ཅིག་གི་སྙིང་རྗེ་དཔེ་ཆ་ལྟ་གི་ཡོད་རེད། སྙིང་རྗེ་དཔེ་ཆ་གཞུང་ཆེན་པོ་ད་བློ་ལ་སིམ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་དེ། ཡིན་ནའི་སོ་སོ་གི་སྐྱེས་སྟོབས་ཀྱི་ད་རྣམ་དཔྱོད་དེ་བེད་སྤྱོད་བཏང་མ་ཐུབ་ནས་རེད་བ། ཆབ་སྲིད་ཀྱི་གནད་འགག་གོ་མ་ཚུགས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ཧ་མ་གོ་ནས་ད་གང་ལྟར་ཨ་ནི། ད་ཆོས་བརྒྱུད་ཅིག་གང་བཏང་སོང་། མདོ་སྟོད་སྤྱི་འཐུས་ད་ཆོས་བརྒྱུད་དེ་ད་གང་ལྟར་ལྡི་ལི་ཆུ་སྒང་གི་རྐུབ་ལ་འཛུལ་འགྲོ་བསྡད་མཁན་གྱི་ད་གང་ལྟར་གཙོ་བོ་ལྡི་ལི་ཆུ་སྒང་ལ་ཁ་བྱས་མ་གཏོགས་ད་ལྟ་ཨོ་རྒྱན་སྟོབས་རྒྱལ་གྱི་ག་རེ་ད་གང་ལྟར་དོན་ཚན་10་བཏོན་བཞག་པའི་འདིའི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡང་ལམ་ལ་འགྲོ་མ་བཅུག་ཡ། འདི་སུན་གཙེར་བཟོ་ཡ། འདི་ཨ་ནི་རྦད་དེ་ཅིག་རྒྱ་མི་མཉམ་དུ་སྐད་ཆ་མ་ཡོང་ཡ་བཟོ་ཡ། ད་དེ་འདྲ་སུད་སི་ལ་བཞུགས་མཁན་གྱི་དེ་ད་ངག་དབང་བྱང་ཆུབ་ལགས་ཟེར་ངག་དབང་བྱང་ཆུབ་ཡིན་པས་ཁོང་གིས་གསལ་པོ་ཞིག་གསུངས་ཡོང་གི་འདུག་བ། དེ་གི་དེ་མར་ཀློག་ཡོང་གི་འདུག་བ། གསན་ད་དེ་མར་འགྲོ་བསྡད་ཀྱི་འདུག་བ། ད་དེ་སྤྱི་ཚོགས་ནང་ལ་ཡ། དེ་འདྲའི་གཅིག་གི་མི་ད་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་དེ་གི་དེ། དེ་འདྲའི་གཅིག་གི་བྱེད་ཡ་ཆེད་དུ་སྤྱི་འཐུས་ནང་ལ་ཡོང་ནས་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ན། ད་ང་ཚོ་མི་མང་འདུག་བྱས་ཀྱི་ད་ལྟའི་མཐུན་སྒྲིལ་ཡིན་ན་ཅིག་རེད་ཟེར་གྱི་བསྡད་པ་ཡིན་ན་ད་ཡོང་ས་རེད་པས། དེ་བློ་བཟང་སེང་གེའི་སྐུ་ཁ་ཐུག་ལས་ཀ་ཅིག་ལས་ཀ་དེ་འདྲ་ཅིག་འགྲོ་བསྡད་འདུག་བ། བློ་བཟང་སེང་གེ་པད་མ་འབྱུང་གནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ད་དེ་གའི་རྐུབ་ལ་རྒྱུག་དེ་ངས་ད་མང་པོ་གཙོ་བོ་ད་བློ་བཟང་སེང་གེ་ཁོང་ཚོ་དེ་ཁ་ཤས་ཤིག་དེ་མ་དེ་ནས་རྒྱུག་ནས་གང་ལྟར་ཁོང་ཚོ་གི་འདི་རང་གང་ལྟར་ཨོ་རྒྱན་སྟོབས་རྒྱལ་གྱིས་གང་ལྟར་བཏོན་བཞག་ཡ་གི་དོན་ཚན་10་འདི་ལག་ལེན་བསྟར་འགྲོ་བསྡད་ཀྱི་འདུག་བ། རེད་བ། དེ་ངས་དཀྲུག་ཤིང་རྒྱག་གི་མེད་ད། ད་སུད་སི་བཞུགས་མཁན་ངག་དབང་བྱང་ཆུབ་ལགས་གསལ་པོ་ཞེ་པོ་ཅིག་མར་ཀློག་གནང་གི་འདུག་བ། ཡི་གེ་དེ་མར་ཕྱི་ལ་འབྱར་འདུག་བ། ད་ཞབས་འདྲེན་རེད་བ། བྱས་ད་ངས་དཔེ་གཏམ་བོད་གཏམ་དཔེ་ཅིག་ཡོད་རེད་བ། ག་ས། རྐུན་མ་ནང་ལ་བཞག་སྒོ་ལྕགས་ཕྱི་ལ་བརྒྱབ་ཟེར་འདི་རེད་ད། ད་རྐུན་མ་ནང་བསྡད་དེ་འདུག་བ་འདི་གི་ཚང་མ་ལོ། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གི་ཆེད་དུ་མངགས་ནས་རེད་བ་བཙུགས་བཞག་པའི་གི་ད་བོད་བསྟན་པ་ཆེན་པོ་ཚོ་ལ་བཙུགས་བཞག་པའི་གི་ད་དེ་འདྲའི་གི་སྒྲིག་འཛུགས་གལ་ཆེན་པོ། དེ་འདྲའི་གི་སྡིངས་ཆ་གལ་ཆེན་པོ། དངོས་གནས་འཛམ་བུ་གླིང་དཔེ་ད་རྒྱལ་ཁབ་ཆེ་ཁག་ཚང་མ་གི་དེ་ལ་ངོས་ལེན་བྱས་བསྡད་ཡ། ལྷག་པར་དུ་ཨ་མི་རི་ཀ་ཡིན་ན་རེད། ངོས་ལེན་བྱེད་ཡ། རྒྱ་གར་གཞུང་གི་ཡིན་ན་དེ་ལ་རྒྱབ་སྐྱོར་རོགས་རམ་གནང་ཡ། དེ་ལ་རྒྱ་མིའི་གཞུང་གིས་རྒྱ་ནག་གཞུང་གིས་དེ་ལ་དཔེ་མིག་དང་ཚེར་མ་འདྲ་བོ་ཟུག་བསྡད་ཡ་གི་དེ་འདྲའི་གི་ད་བོད་བསྟན་པ་ཆེན་བཙུགས་བཞག་པའི་དེ་འདྲའི་གི་སྒྲིག་འཛུགས་གལ་ཆེན་པོ་འདི་གཏོར་བཤིག་སུས་བཏང་གི་འདུག་རྒྱ་མི་གིས་དེ་དམག་རྒྱག་ག་ཡོང་གི་མ་རེད། མེ་མདའ་གཞུ་ག་ཡོང་གི་མ་རེད། བམ་འཁྱེར་ནས་ཡོང་གི་མ་རེད། ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་རྐུབ་བཀྱག་སྒང་ལ་བསྡད་ནས་མི་འདི་གས་འདི་གས་ད་གང་ལྟར་བཟོ་གི་འདུག་བ། རྐུབ་བཀྱག་ནས་མེད་པ་བཟོ་གི་འདུག་བ། འདིའི་རྐུབ་གཡོག་བརྒྱུད་ནས་ཨབ་ཕྲུག་ཅིག་འགྲོ་དེ་ད་ལྟ་ལྷ་རྒྱལ་རི་ཡིན་ཟེར་མཁན་འདི་གིས་ད་རྐུབ་གཡོག་བརྒྱུད་ནས་ཕྱི་ལོགས་འགྲོ་གི་འདུག་བ། ད་རྐང་བཙུགས་ནས་སྐད་ཆ་དེ་བཤད་འགྲོ་བསྡད་ཀྱི་འདུག་བ། ཁོ་ཚོ་མགྲིན་ཚབ་བྱེད་འགྲོ་བསྡད་ཀྱི་འདུག་བ། འོན་སྐད་རྒྱག་ཡ་དེ་རེད་རྒྱུ་མཚན་དེ། བསམ་བློ་ཡག་པོ་བཏང་དང་། ང་ཚོ་མི་མང་གི་བསམ་བློ། ང་ཚོ་མི་མང་གི་ད་ང་ཚོ་རྒྱལ་བ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་སོང་ཨ། ད་མི་མང་གི་འགན་ལེན་ཡ་དུས་ཚོད་ཅིག་སླེབས་པ་རེད། ད་འདི་རེད་ད། མི་འདི་གས་འདི་ད་ལྟ་ང་ཚོ་མི་མང་གིས་ཡག་པོ་ཅིག་འགན་ལེན་ན་མ་བྱས་ན་ཉི་མ་གཅིག་འདི་གས་འདི་རྒྱལ་བ་རིན་པོ་ཆེ་ལ་སྟངས་འཛིན་བྱེད་ཡ་གི་ལས་ཀ་ཅིག་ཁོ་ཚོ་བྱེད་ཀྱི་རེད། རེད་བ། དེ་ལ་ངས་དེ་རིང་གི་དྲི་བ་གཅིག་དེ་ཨོ་རྒྱན་སྟོབས་རྒྱལ་ལགས་ལ་ཡ། ཡི་གེ་འདི་ད་ལྟ་ཡི་གེ་འདི་ནས་མར་གྱར་བསྡད་པ་འདི་ཁྱེད་རང་གིས་བྲིས་པ་ཡིན་པས། བྲིས་མེད་ན་ཁྱེད་རང་གི་འོག་དེ་ཨོ་རྒྱན་སྟོབས་རྒྱལ་ཡིན་ཟེར་བཤད་འདུག་བ། ད་ཁྱེད་རང་མེད་ད་ལབ་མདོག་ཁ་པོ་རེད། ཡིན་ན་ཁྱེད་རང་གིས་བཤད་པ་ནང་བཞིན་མར་བྲིས་འདུག་བ། དེ་མ་བཏང་ཡོང་ནས་འདི་ཁྱེད་རང་གིས་བྲིས་པ་ནང་བཞིན་ད་ལྟ་གི་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་འདི་གི་ལས་ཀ་དེ་བྱེད་འགྲོ་བསྡད་ཀྱི་འདུག་བ། དེ་འགྲོ་བསྡད་སོང་ཨ། རེད་བ། བློ་བཟང་སེང་གེ་གིས་འདི་འདྲ་བོ་བྱས་སོང་ཨ། རང་འཇགས་མ་པའི་མུ་མཐུད་ནས་ཁོ་རང་བསྡད་ཡ་གི་པའི་ལོ་10་ཚང་ནས་རང་འཇགས་བསྡད་ཡ་གི་རྩིས་བརྒྱབ་སོང་ཨ། རེད་བ། ད་ང་ཚོ་མི་མང་། ད་རྒྱ་གར་ནང་གཙོ་བོ་བཙན་བྱོལ་བསྡད་མཁན་མི་མང་འདི་གི་དེ་རེད། ད་ང་ཚོ་ཁ་ཁ་བསྡད་ན་འགྲིག་གི་འདུག་པས། ང་ཚོ་བཟོ་ལྟ་ག་འདྲ་ཞིག་ག་ཚོད་ངས་ཞུས་ཚར་ཡིན། དངོས་གནས་ང་ཚོ་བཟོ་ལྟ་ག་འདྲ་ཞིག་སླེབས་འདུག་རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ། ཧ་ལས་པའི་གི་སེམས་པ་སྐྱོ་ཡ། ད་ལྟ་ངས་གོང་དུ་དཔེ་དེ་ཞུ་བ་ནང་བཞིན་དངོས་གནས་རྐུན་མ་ནང་ལ་བཞག་སྒོ་ལྕགས་ཕྱི་ལ་བརྒྱབ་སྟེ་ང་ཚོ་ད་ལྟ་ཁ་ཁ་བསྡད་ཡོད་རེད་ད། བློ་བཟོས་ནས་བསྡད་ཡོད་རེད། བསྡད་ཐུབ་ས་རེད་པས། སོ་སོའི་ནང་ལ་ཡ། ཅིག་སོ་སོའི་གི་ད་ནང་རྫིག་པོ་འདིའི་ནང་ལ་ད་གང་ལྟར་རྐུན་མ་ནང་ལ་བཞག་བྱས་ན་སྒོ་ལྕགས་ཕྱི་ལོགས་བློ་བཟོས་བསྡད་ཐུབ་ས་རེད་པས། ཕྱི་ལོགས་ནས་ང་ཚོ་དེ་ད་བློ་བཟོ་ས་རེད་པས། གཉིད་ཁུག་ས་རེད་པས་ང་ཚོ། འོ་དཔེ་འདིའི་ནང་བཞིན་བྱས་བྱས་ང་ཚོ་མི་མང་གི་བསམ་བཏང་དགོས་ཡ་དུས་ཚོད་ཅིག་སླེབས་ཤག་འོ་འདི་རེད་ངས་སྐད་རྒྱབ་དགོས་ཡ་དེ། རེད་བ། ད་ཅི་གོང་དུ་ཞུ་ད་སྐད་ཆ་རིང་པོ་ཆགས་ཀྱི་འདུག་སྟེ་ད་འདི་གོང་དུ་ཞུ་བ་ནང་བཞིན་ལྷ་རྒྱ་རི་ཡིན་ཟེར་མཁན་སྐྱེ་དམན་འདི་གིས་ད་རྒྱལ་བ་ད་འདི་གི་རྒྱབ་སྐྱོར་བྱེད་ཀྱི་མི་འདི་གིས་ལྟོས་དང་ག་རེ་ག་འདྲ་ཡོང་བསྡད་ཀྱི་འདུག་ད་སུད་སི་ནས་གཅིག་གིས་བཤད་ཀྱི་འདུག་བ། ཁ་ཚ་ཁོ་གཞས་བཏང་མཁན་བརྗོད་པ་མེད་རྒྱ་བོ་ཆེ། ངས་མ་བུ་སང་སློབ་གྲྭ་རེད། རེད། རྗེ་བཙུན་པད་མ་ལགས་ལ་ད་ལྟ་ངན་པ་ལ་སོགས་ཚང་གི་ངས་རྗེ་བཙུན་པད་མ་ལགས་ལ་དེ་འདྲའི་ཁ་བཏང་བའི་སྐབས་ལ། ཁོ་ཁ་དེ་སྐྱག་པའི་སྒང་ནས་བསྡད་སོང་ཨ། ད། མདོ་སྟོད་ཀྱི་རྐུབ་གཡོག་བྱས་ནས་རྒྱུགས་བསྡད་མཁན་མི་དེ་འདྲ་ཅིག་ད་ལྷ་རྒྱལ་རི་ཡིན་ཟེར་མཁན་ཅིག་གིས་བཤད་ཡོང་དུས་སྒང་ལ་འདས་པའི་ཞུ་བ་ཁག་18་རེད་ཟེར་ནས་བཤད་ནས་མར་ཐོན་ཅིག་བཤད་ཡོང་གི་འདུག་བ། ངས་ནམ་རྒྱུན་སྔན་མ་ནས་ཞུས་ཚར། རེད་བ། ཁོ་འདི་རེད། མི་འདི། རྩམ་པ་སློང་མཁན་ཅིག་རེད་ཟེར་གི་ཡོད། རྩམ་པ་སློང་མཁན་ལ་ཁག་ཡོད་མ་རེད། ཁོ་རྩམ་པ་སུས་མང་བ་སྤྲད་ན་འདི་ཁ་རྐུབ་ལ་རྒྱུག་གི་རེད་མ་གཏོགས་ཁོ་ལྟ་ཡ་ཡོད་མ་རེད། ཁོ་སྤྲང་པོ་པི་ཝང་བཏང་བྱས་རྩམ་པ་སློང་བསྡད་མཁན་མི་ཅིག་རེད་བ། སྤྲང་པོ་པི་ཝང་བྱས་བྱས་རྩམ་པ་སློང་བསྡད་མཁན་མི་ཅིག་གིས། ཁོ་ལ་རྩམ་པ་སུས་མང་བ་སྤྲད་འདི་རྐུབ་ལ་རྒྱུག་གི་རེད། འདི་ལ་ཁོ་ང་ཚོ་ཧ་ལས་དགོས་ཡ་གང་ཡང་མི་འདུག་རེད་བ། འོ་སྐད་ཆ་འདི་རེད་ངས་བཤད་དགོས་ཡ་དེ། བུ་སྒང་ནས་སོས་སོས་སོས་བཀྱག་བཀྱག་བཀྱག་སྲས་ཀུ་ཤུ་སྲས་ཀུ་ཤུ་ཟེར་བཀྱག་ནས་ད་སྲས་ཀུ་ཤུ་ཁ་ནས་ག་རེ་ཐོན་ཡོང་གི་འདུག་ད། འོ་འདི་རེད་ད། ངས་འདི་མི་མང་གིས་མཐོང་དགོས་ཡ་ཅིག་རེད་ད། བྱས་ཙང་ཀ། འོ་བྱས་ཙང་ཀ་འདི་གའི་འདི་ང་ཚོ་དངོས་གནས་ཅིག་མི་མང་གིས་ད་ད་ལྟ་ང་ཚོ་སུའི་ཁ་ནས་ག་རེ་ཐོན་ཡོང་གི་འདུག་སུའི་ཁ་ནས་དུ་བ་ཐོན་གི་འདུག་འོ་འདི་ང་ཚོ་མིག་མཐོང་ལག་ཟིན་ཡོང་གི་འདུག་བ་དེང་སང་། འོ་དེ་འདི་ཞུ་ཡས་ཡིན། བྱས་ཙང་ད་ང་ཚོས་ད་མང་པོ་བཤད་མ་དགོས་པ་བྱས། ད་ལྟ་འདི་མང་ད་ལྟ་སུད་སི་ནས་ངག་དབང་བྱང་ཆུབ་ལགས་ཀྱིས་མར་ཀློག་བསྡད་ཀྱི་དོན་ཚན་ཅིག་ཨོ་རྒྱན་སྟོབས་རྒྱལ་གྱིས་བྲིས་བཞག་པའི་དེ་འདྲས་ཀྱི་སྒྲོམ་གཞི་མར་བཏོན་བཞག་པ་འདི། མ་འོངས་པ་ལ་ག་ལེར་མར་ཡི་གེ་འདི་ལ་ག་ཚོད་རེད་མི་མང་ལ་མར་བཀྲམ་གྱི་ཡིན། འོ་འདི་གི་འདི་ངས་ག་ལེར་ཨ་ནི་ག་རེ་ཟེར་དགོས་རེད་ངོ་དེབ་སྒང་ལ་བཞག་ཡོང་གི་ཡིན། མི་མང་གིས་དོ་སྣང་གནང་། ད་ལྟ་མི་འདི་གིས་ལས་ཀ་ག་རེ་བྱེད་ཀྱི་འདུག་ད་ང་ཚོ་ར་འཕྲོད་ཀྱི་འདུག་བ། ར་ཅིག་འཕྲོད་ཡོང་གི་འདུག་བ། འོ་འདི་རེད་ད། འོ་དེ་ངས་ག་ལེར་མར་ཐོན་བྱས་ཅིག་མ་འོངས་པ་ལ་ཡང་འདིའི་སྐོར་ལ་ཡང་མུ་མཐུད་ནས་ཨ་ནི་སྐད་ཆ་ཅིག་མར་བཤད་དགོས་བྱེད་ཀྱི་རེད། ཨ་ནི་ག་ལེ་ག་ལེ་ཞུ་གི་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།